འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་ཕོག་པའི་གནད་དོན་དེ་ག་རུ་ཐུག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ར་ཤི་ཡ་གིས་ད་ཁོ་རང་ཚོ་གི་འཕུར་གྲུ་གི་དམག་གི་སྟོབས་ཤུགས་ཟེར་བརྗོད་པ་དེ་གོང་མཐོར་གཏོང་རྒྱུ་དང་འབྲེལ། ཨ་ནི་ཝ་ལ་དི་མིར་ཕུ་ཀྲིན་གྱི་དམག་དཔོན་ཆེན་པོ་དེ་འདྲ་ཅིག་ད་ར་ཤི་ཡ་གི་འཕུར་གྲུ་གི་སྟོབས་ཤུགས་འདི་གོང་མཐོར་གཏོང་རྒྱུ་དང་འབྲེལ། ཨ་ནི་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འཕུར་གྲུ་གི་དམག་དཔུང་གི་གཙོ་འཛིན་བསྐོ་བཞག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། ཞིག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནི་ང་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་8་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འདི་གི་ཁྲོད་ནས། དེ་ནས་ར་ཤི་ཡ་ནང་ལོགས་ལ་ཡིན་ན་ད་དམག་འཁྲུག་འདི་དང་འབྲེལ་བའི་ཁོ་རང་ཚོ་གི་དམག་གི་འཐོར་རྒྱུ་ཡིན་ན་རེད། དེ་ནས་དེའི་གི་སྟོབས་ཤུགས་ཡིན་ན་རེད། ད་དེ་གོང་མཐོར་གཏོང་རྒྱུ་དང་འབྲེལ། ལྷག་པར་དུ་ད་རེས་དེ་འདྲ་ཡིན་ན་ད་དམག་འཁྲུག་འདི་གི་ཁྲོད་ནས་ཁོ་གཉིས་བར་གི་ད་གནམ་དམག་གི་དྲག་རྒོལ་དེ་འདྲ་ཡིན་ན་སྔར་དང་མ་འདྲ་བ་གི་ཇེ་ཞན་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་ལ། ལྷག་པར་དུ་འཕུར་གྲུ་གི་དྲག་རྒོལ་ཞིག་རེད་དེ། དེ་ཡིན་ཙང་པ་ད་དེ་འདྲ་གི་སྐབས་མཚམས་ནས་དེ་ནས་ར་ཤི་ཡ་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་འཕུར་གྲུ་གི་སྟོབས་ཤུགས་དེ་གོང་མཐོར་གཏོང་རྒྱུ་དང་འབྲེལ། ཝ་ལ་དི་མིར་ཕུ་ཀྲིན་གྱི་དམག་དཔོན་ཆེན་པོ་དེ་འདྲ་ཅིག་ཨ་ནི་འཕུར་གྲུ་གི་དམག་དཔུང་གི་གཙོ་འཛིན་ལ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་འཕུར་གྲུ་གི་དམག་དཔུང་དེ་ཚོ་ཡིན་ན་ད་ཆེས་ཟབ་ཤོས་ཀྱི་དམག་འཁྲུག་འདི་འདྲ་གི་ཁྲོད་ནས་བཙུགས་པའི་གི་དམིགས་བསལ་གྱི་འཕུར་གྲུ་རང་གི་ནུས་སྟོབས་དང་འབྲེལ་གོང་མཐོར་གཏོང་རྒྱུ་གི་དམག་དཔུང་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དམག་དཔུང་འདིའི་གི་གཙོ་འཛིན་གསར་པ་ཅིག་ཨ་ནི་ཝ་ལ་དི་མིར་ཕུ་ཀྲིན་གྱིས་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙང་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དེ་རིང་ཁ་སང་གི་དམག་འཁྲུག་འདི་འདྲ་ཡིན་ན་སྔར་དང་མ་འདྲ་བ་གི་ད་ས་དམག་ལས་ཀྱང་གནམ་དམག་དེ་ཆི་ཟེར་གི་རེད་གོ་ཅིག་ཁོ་གཉིས་བར་གྱི་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེར་ན་ཆ་བཞག་ན་ད་འཕུར་གྲུ་དང་འབར་མདེལ། ལྷག་པར་དུ་འཕུར་གྲུ་དེ་ཚོ་གི་ཡིན་ན་ད་དྲག་རྒོལ་ཧ་ཅང་གི་ཚབས་ཆེན་ཞིག་རེད་གི་གནས་ཚུལ་ཅིག་རེད། ནི་དུས་མང་པོ་གཅིག་གི་ཡིན་ན་དེ་རིང་ཁ་སང་ཁོ་གཉིས་བར་གྱི་དམག་འཁྲུག་འདི་འདྲ་ཡིན་ན་གནམ་དམག་གི་དམག་འཁྲུག་ཅིག་ལ་ངོས་འཛིན་བྱས་བསྡད་པ་རེད་མ་གཏོགས་པའི་གི་ས་དམག་གི་དམག་འཁྲུག་དེ་ཙམ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་པའི་གི་གནས་ཚུལ་དེ་འདྲས་ཐོན་བསྡད་པ་རེད། དེ་ཡིན་དགོས་ཡ་དེ་རྒྱུ་མཚན་དེ་གཙོ་བོ་ཁོ་གཉིས་བར་གྱི་ཐོ་སྐོར་དེ་འདྲ་ཡིན་ན་གནམ་དམག་གི་དྲག་རྒོལ་བྱས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡིན་པའི་གི་རྒྱུ་མཚན་རེད་ནི་ལས་རེད། ད་དེ་འདྲ་གི་ཁྲོད་ནས་ཡིན་ན་དེ་ནས་ཡུ་ཁུ་རེན་གྱི་སྔར་དང་མ་འདྲ་བ་གི་ད་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་དེ་ཧ་ལས་པ་གི་ཚབས་ཆེན། ཕྱི་ལོ་2026་ནང་ལོགས་ལ་ཡིན་ན་དེ་ནི་དེ་སྔོན་བྱུང་མ་མྱོང་བ་གི་ད་འཕུར་གྲུ་གི་དྲག་རྒོལ་སྤྲང་མོ་ཚབས་ཆེན་དེ་འདྲ་བྱས་ནས་ར་ཤི་ཡ་གི་ད་ནུས་ཤུགས་ཀྱི་ལྟེ་གནས་ཧ་ལས་པ་གི་མང་པོ་ལ་དྲག་རྒོལ་བྱས་ནས། ད་དེ་ཚོ་ཨ་ནི་ར་ཤི་ཡ་གི་ད་མི་ལོ་བཅུ་གྲངས་མང་པོ་ནང་ལོགས་བྱུང་མ་མྱོང་བ་གི་དམིགས་བསལ་གྱི་ཧ་ཅང་གི་ཚབས་ཆེ་བའི་གི་ད་གཏོར་རྒོལ་གཏོང་རྒྱུ་དང་ཤུགས་རྐྱེན་ངན་པ་སྤྲད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཡིན་བསྡད་པ་དང་། དེ་ནས་ཁོ་རང་ཚོ་གི་འཕུར་གྲུ་གི་ནུས་སྟོབས་དེ་གོང་མཐོར་གཏོང་བའི་གི་རྒྱུ་མཚན་ལ་ཡིན་ནས་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ཡི་གཅིག་ནས་ཨ་ནི་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་གནམ་དམག་གི་ཐོ་སྐོར་དེ་ཇེ་ཆེར་འགྲོ་བ་ཅིག་ཆགས་ནས། དེ་ནས་ས་དམག་གི་གནད་དོན་དེ་འདྲ་ཡིན་ན་ད་དེ་ཙམ་ཅིག་ཤུགས་ཆེན་པོ་འགྲོ་གི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། འདི་ད་ས་གི་ཐོག་ནས་ཁོ་གཉིས་བར་དམག་འཁྲུག་རྒྱག་གི་མེད་པ་རྩ་བ་ཉིད་ནས་མ་ཡིན་པ་དེ་འགྲོ་བསྡད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ས་ཐོག་ལ་དམག་འཁྲུག་རྒྱག་པ་དང་བར་སྣང་ཁ་ནས་དྲག་རྒོལ་བྱེད་རྒྱུ་གཉིས་བསྡུར་བ་ཡིན་ན་བར་སྣང་ཁ་དེ་རྦད་དེ་རྒྱ་སྐྱེད་ཆེ་བ་དང་ཚབས་ཆེ་བ་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་གནས་སྟངས་གོང་ནས་ཡུ་ཁུ་རེན་གྱི་གནམ་དམག་གི་དྲག་རྒོལ་དེ་ད་ར་ཤི་ཡ་གི་ཐོག་ལ་ཇེ་ཆེ་བྱེད་ཡོང་དུས། ད་དེ་ལ་དཔག་པའི་གི་ཁོ་རང་ཚོ་གི་གནམ་དམག་གི་དྲག་རྒོལ་ཕར་ལ་ཡུ་ཁུ་རེན་གྱི་ཐོག་ལ་བྱེད་དགོས་དུས། ལྷག་པར་དུ་འཕུར་གྲུ་དང་འབྲེལ་བའི་གི་ཐོག་ནས་ཡིན་ན་ད་ད་ལྟ་ར་ཤི་ཡ་གི་ཨ་ནི་འཕུར་གྲུ་དང་དེ་འདྲ་གི་ཐོག་ནས་ཕར་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་ཁོ་རང་ཚོ་གི་འདི་གི་སྟོབས་ཤུགས་ཀྱི་ཐོག་ནས་ཡིན་ན་ཞན་ཆ་ཆེན་པོ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་བཤད་བསྡད་ཀྱི་ཡོད་རེད། ལྷག་པར་དུ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་གནམ་དམག་ཐོ་སྐོར་དང་འབྲེལ་ཁོ་རང་ཚོ་གི་གནམ་དམག་ད་འགོག་སྲུང་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལས་ཀྱང་ཨ་ནི་ར་ཤི་ཡ་ལ་དཀའ་ངལ་ཆེ་བ་ཡོད་ཚུལ་སྔོན་མ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བི་ཨོ་གིས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་གི་ཕར་ལ་ཨ་ནི་ཅིག་ཡུ་ཁུ་རེན་གི་ཐོག་ལ་ཨ་ནི་གནམ་དམག་གི་དྲག་རྒོལ་ངན་པ་བྱེད་དགོས་ཡོད་ན། ད་དེའི་འབར་མདེལ་ཆེན་པོ་དེ་འདྲ་མང་པོ་ཅིག་རྒྱག་དགོས་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། ད་དེའི་འགྲོ་སོང་གི་ཆ་ནས་ཡིན་ན་རེད། དེ་ནས་བེད་སྤྱོད་གཏོང་རྒྱུ་གི་ཆ་ནས་ཡིན་ན་རེད། དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཅིག་རང་བཞིན་གྱི་ཆགས་བསྡད་པ། ཡིན་པ་ཡིན་ནའི་ད་དེང་རབས་ཀྱི་བཟོས་པའི་གི་འཕུར་གྲུ་དེ་འདྲ་མང་པོ་ཅིག་ཐོན་སྐྱེད་བྱེད་རྒྱུ་དེ་འདྲ་གི་ཐོག་ནས་ནུས་པ་ཇེ་མཐོར་གཏོང་བ་ཡིན་ན། འཕུར་གྲུ་དེ་ཚོ་གོང་ཆུང་བ། བཟོ་རྒྱུ་བདེ་བ། དུས་ཚོད་དེ་ཙམ་མི་འགོར་ཡ། དེ་ནས་བེད་སྤྱོད་གཏོང་ཡ་དཔེ་མི་སྲིད་ཀྱི་སྟབས་བདེ་བོ་ཆགས་པ། དེ་ནས་ཕར་ཕྱོགས་ལ་གཏོར་རྒོལ་ངན་པ་གཏོང་ཐུབ་རྒྱུ་ད་འདྲ་དེ་འདྲ་གི་ད་དགེ་མཚན་ཆེན་པོ་མང་པོ་ཅིག་ཁྱད་ཆོས་ཡོད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེའི་གི་རྒྱུ་མཚན་དེ་ནས་ ཨ་ནི་ར་ཤི་ཡ་གི་ཡིན་ན་ད་ཁོ་རང་ཚོ་གི་ཡུ་ཁུ་རེན་གྱི་ཐོག་ལ་ཕར་གནམ་དམག་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་འཕུར་གྲུ་གི་ཐོག་ནས་ཁ་གཏད་བཅག་རྒྱུ་དང་འབྲེལ། དེ་རྒྱུ་མཚན་གཙོ་བོ་དེ་ད་ར་ཤི་ཡ་གི་ད་ལྟ་འཕུར་གྲུ་གི་དམག་དཔུང་འདི་འདྲ་གི་གཙོ་འཛིན་གསར་པ་དེ་བསྐོ་བཞག་བྱས་པའི་གི་རྒྱུ་མཚན་གྱིས་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ད་ད་ལྟ་འཕུར་གྲུ་གི་ད་གཙོ་འཛིན་གསར་པ་བསྐོ་བཞག་བྱས་པ་མི་འདི་གི་མིང་ལ་ཡིན་ན་ཌེ་ནིས་ལི་ཡ་མིན་ལོ་ནས་འདི་འདྲ་ཅིག་ལོ་འདུག་ལོ་47་ཡིན་པ་དེ་འདྲ་ཅིག་རེད་ཤག་དེ་ནས་ཁོང་འདྲ་ཡིན་ན་ད་ར་ཤི་ཡ་ནང་ལོགས་ནས་དམག་སྤྱི་གཞོན་པ་ཟེར་གི་རེད་བ། ད་དེ་འདྲ་ཅིག་ལོ་གི་ཡོད་ས་རེད། དབྱིན་ཇིའི་ནང་ལོགས་ནས་ཡིན་ན་ལིའུ་ཐེན་ནན་ཇེ་ནེ་རལ་ལོ་ནས་འདི་འདྲ་ཅིག་ལོ་འདུག་ད་དེ་ར་ཤི་ཡ་གི་དམག་ཁོངས་ནས་བཤད་པ་ཡིན་ན་མེ་ཇོར་ཇེ་ནེ་རལ་ལོ་ཡ་དེའི་གི་འོག་བྱས། དེ་ནས་ཁོ་ལོ་ནེལ་ཇེ་ནེ་རལ་ལོ་ཡ་དེའི་གི་སྒང་ལས་ད་གང་ལྟར་དེ་འདྲ་གི་ཁོང་ཚོ་གི་དམག་གི་རིམ་པ་ཅིག་མདོར་བསྡུས་པ་ཡིན་ན་དམག་གི་རིམ་པ་མཐོ་ཤོས་ཀྱི་གྲས་སུ་ལ་ཡོད་པའི་གི་དམག་དཔོན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ཁོང་འདྲ་ཡིན་ན་ད་སྔོན་མ་ལས་གནས་འཛིན་རྒྱུ་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་འགྲོ་བའི་སྐབས་སུ་ལས་ད་ཡུ་ཁུ་རེན་ནང་ལོགས་ལ་དམག་གི་དཔུང་འཇུག་བྱས་ནས་དེའི་གི་ཐོག་ལ་སྟངས་འཛིན་བྱེད་མཁན་སྤྱི་ཡོངས་ཀྱི་སྟངས་འཛིན་བྱེད་མཁན་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲའི་གི་ཐོག་ལ་དམག་མི་སྤྱི་ཡོངས་ཀྱི་འབྲེལ་བའི་གི་སྟངས་འཛིན་བྱེད་མཁན་ཡུ་ཁུ་རེན་ནང་ལ་དམག་འཁྲུག་འགྲོ་བཞིན་པ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ལས་འགན་ཆེན་པོ་དེ་འདྲ་ཡི་ཁོ་གི་འཁུར་མྱོང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ད་རེས་བསྐོ་བཞག་བྱས་པའི་གི་མི་འདི་འདྲ་ཡིན་ན་ཨ་ནི་ཝ་ལ་ཏི་མིར་ཕུ་ཊིན་དང་ཧ་ཅང་གི་བློ་ཐག་ཉེ་བའི་གི་མི་ཅིག་ཡིན་པ་མ་ཟད། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འབྲེལ་བའི་ཁྲོད་ནས་ཡིན་ན། དམིགས་བསལ་གྱི་ཁོ་ལ་རྒྱུས་མངའ་དང་དེ་ནས་དམག་དོན་དང་འབྲེལ་བའི་གི་ཡང་ཉམས་མྱོང་ཆེན་པོ་ཡོད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་ད་ད་རེས་ཨ་ནི་ཅིག་ར་ཤི་ཡ་གི་དམག་དཔོན་ཆེན་པོ་འདི་འདྲ་ཅིག་ཁོ་རང་ཚོ་གི་འཕུར་གྲུ་གི་དམག་དཔུང་ Drone Force ལོ་ཡ་ཅིག་རེད་བ། ད་དེ་འདྲའི་ཁོ་རང་ཚོ་གི་ད་ལྟ་གསར་ཤོས་བཙུགས་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་འཕུར་གྲུ་གི་དམག་དཔུང་དེ་འདྲའི་ད་གཙོ་བོ་དེ་འཕུར་གྲུ་རང་གི་ཐོན་སྐྱེད་བྱེད་རྒྱུ་དང་འབྲེལ་བའི་གི་ཁོ་རང་ཚོ་གི་དམག་དཔུང་ཟེར་ཡ་ཅིག་རེད་བ། ཐོན་སྐྱེད་བྱེད་རྒྱུ་དེ་ནི་འཕུར་གྲུ་དེ་འཕུར་གྲུ་བེད་སྤྱོད་གཏོང་བའི་ཐོག་ནས་ཕར་དྲག་རྒོལ་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་དེ་འདྲ་དང་འབྲེལ་བའི་གི་དམག་དཔུང་ཚན་པ་ཅིག་དེའི་ད་གསར་ཤོས་བཙུགས་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ག་དུས་བཙུགས་མེད་གི་དེ་གནས་ཚུལ་ཞིབ་ཕྲ་མེད་པ་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་འདི་བཙུགས་རྒྱུ་དེ་འདྲ་ཡིན་ན་ད་ཆེད་མངགས་ཁོ་གཉིས་བར་གྱི་དམག་འཁྲུག་དེ་གནམ་དམག་གི་དྲག་རྒོལ་ཇེ་ཆེར་འགྲོ་གི་འདུག་དེ་གི་སྟོབས་ཤུགས་དེ་ཇེ་ཆེར་བཟོ་རྒྱུ་ཆེད་དུ་ར་ཤི་ཡ་གིས་ད་བཙུགས་ནས་དེ་ཙམ་གྱི་དུས་ཡུན་རིང་པོ་མ་སོང་བ་གི་ཆེས་གསར་པ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེའི་གི་ཨ་ནི་ད་རེས་གི་ཆི་ཟེར་གི་རེད་གོ་དམག་དཔོན་ད་གཙོ་འཛིན་བསྐོ་བཞག་བྱས་པ་འདི་བྱེད་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན་གཉིས་ལ་བཤད་བསྡད་པ། གཅིག་དེ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་གི་ད་ཆི་ཟེར་གི་རེད་ནུས་སྟོབས་དེ་གོང་མཐོར་གཏོང་རྒྱུ་གི་གནད་དོན་གཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་གཉིས་དེ་ཡིན་ན་སྤྱི་ཡོངས་ནས་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ད་གཙོ་བོ་དེ་བར་སྣང་གི་དྲག་རྒོལ་དང་འབྲེལ། དེའི་གི་ནུས་པ་དེ་རྒྱ་སྐྱེད་གཏོང་རྒྱུ་དང་། དེ་ནས་གོ་མཚོན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་འབར་མདེལ་དང་དེ་འདྲ་གི་རིགས་ཉུང་རུ་བེད་སྤྱོད་གཏོང་རྒྱུ། དེ་ནས་འཕུར་གྲུ་གི་རིགས་དེ་ཨ་ནི་ཆི་ཟེར་གི་རེད་གྲངས་ཀ་གི་ཐོག་ནས་མང་རུ་གཏོང་རྒྱུ་དང་དེ་ཚོ་མང་བ་བེད་སྤྱོད་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གཙོ་བོ་ལ་དམིགས་ནས་ཡིན་པ་ཞིག་བཤད་དེ་བྱ་དེ་ག་རེ་རེད་ཟེར་དུས་ཙམ་པ་གོང་དུ་ཞུས་པ་ནང་བཞིན་གི་འབར་མདེལ་དང་འཕུར་གྲུ་གཉིས་བསྡུར་བ་ཡིན་ན་དེ་ནས། འཕུར་གྲུ་དེ་གང་ཅིག་གི་ཐད་ནས་ཨ་ནི་ཅིག་དགེ་མཚན་ཆེ་བ་འདྲ་ཅིག་ཡོད་པའི་གི་རྒྱུ་མཚན་གཙོ་བོ་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་ད་ད་ལྟ་ཡུ་ཁུ་རེན་ལ་ཁ་གཏད་བཅག་དགོས་ཡོད་ན་གནམ་དམག་དྲག་རྒོལ་ཐོག་ནས་གཙོ་བོ་ཨ་ནི་ཅིག་ར་ཤི་ཡ་གི་དེ་ཁ་གཏད་བཅག་རྒྱུ་ལ་གཙོ་བོ་ཨ་ནི་འཕུར་གྲུ་གི་ཐོན་སྐྱེད་བྱེད་ཐུབ་རྒྱུ་དང་དེའི་གི་ཕར་ཁ་གཏད་བཅག་ཐུབ་རྒྱུ་གི་གནད་དོན་གཙོ་བོ་ཅིག་རེད་དེ། ད་དེའི་གི་ཐོག་ལ་ཆེད་དམིགས་ཐོག་ནས་ད་རེས་ཨ་ནི་ཅིག་དམག་དཔོན་ཆེན་པོ་འདི་འདྲ་ཅིག་ཨ་ནི་འཕུར་གྲུ་གི་དམག་དཔུང་གི་ད་གཙོ་འཛིན་ལ་བསྐོ་བཞག་བྱས་པའི་གི་འདི་གནས་ཚུལ་ཡིན་དུས། འདི་འདྲ་ཡིན་ན་ད་ར་ཤི་ཡ་གི་དམག་གི་མཐོ་རྒྱུགས་ཀྱི་ནང་ལོགས་ནས་ད་ལྟ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཆེས་འཕོ་འགྱུར་ཆེ་ཤོས་ཀྱི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་བྱ་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཡོང་རྒྱུ་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།